དེང་སྐབས་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ནད་དུག་འགོས་པའི་ནད་པའི་གྲངས་འབོར་དེ་བྱེ་བ་2་ལྷག་བརྒལ་ནས། འདས་པའི་གཟའ་འཁོར་གཉིས་ཙམ་ཞིག་གི་རིང་ཉིན་ལྟར་མི་300,000་ལྷག་ལ་ནད་དུག་ཕོག་ནས་ཉེན་ཚབས་ཆེན་པོར་གྱུར་བའི་དུས་དེར་སྨན་བཅོས་ཀྱི་མཐུན་རྐྱེན་དང་སྲོག་རླུང་དཀོན་པའི་དཀའ་ངལ་འོག་མི་མང་པོར་འཆི་སྐྱོན་ཡོང་གི་ཡོད་པ་དེ་དག་ཞུགས་འབུལ་བྱེད་ཡུལ་ཡང་མེད་པར་གྱུར་ནས་རླངས་འཁོར་བཞག་ཡུལ་ཁག་དང་ལྡུམ་ར་སོགས་ཀྱི་ནང་ཕུང་པོ་མང་པོ་སྡེབ་ལ་ཞུགས་འབུལ་བྱེད་དགོས་སོགས་རྒྱ་གར་གཞུང་མང་གཉིས་ཀར་བསམ་ཡུལ་ལས་འདས་པའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་རེད། རྒྱ་གར་གྱི་དཀའ་ངལ་འདི་དག་ལ་རྒྱལ་སྤྱིའི་ཡུལ་གྲུ་ཁག་ནས་གདུང་སེམས་མཉམ་སྐྱེད་ཐོག་དབྱིན་ཡུལ་དང་ཨ་མི་རི་ཀ། ཨི་སི་རལ་དང་ཨོ་སི་ཁྲོ་ལི་ཡ། འཇར་མ་ནི་དང་ཧྥ་རན་སི། སིང་ག་པུར་དང་སའུ་ཏི་ཨ་ར་བི་ཡ། པ་ཀི་སི་ཐན། རྒྱ་ནག་ལ་སོགས་དང་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་ཀྱང་དུས་རབས་འདི་ཡི་ནད་ཡམས་གདུག་པ་ཅན་འདི་ཡི་དཀའ་སྡུག་ཁག་ཡིད་ལ་ཚོར་བཞིན་དུ་གདུང་སེམས་མཉམ་སྐྱེད་ཐོག་ནས་རྒྱ་གར་ལ་ནད་དུག་ལ་མཁོ་བའི་སྲོག་རླུང་དང་སྨན། འཕྲོད་བསྟེན་མི་སྣ་ཚོར་མཁོ་བའི་ཡོ་བྱད་ལ་སོགས་གང་ཐུབ་ཅི་ཐུབ་ཀྱིས་རོགས་རམ་བཏང་དང་གཏོང་བཞིན་ཡོད་པ་རེད། ཏོག་དབྱིབས་ནད་དུག་གི་དཀའ་ངལ་འདིའི་འོག་འཛམ་གླིང་མི་མང་རྣམས་དང་ལྷག་པར་ཨ་མི་རི་ཀར་དཀའ་ངལ་ཚབས་ཆེན་ཞིག་འཕྲད་ཡོད་འདུག་ན་ཡང་། དུས་ཐོག་སྨན་ཁབ་བཟོ་སྐྲུན་ཐོག་འགོག་སྨན་གང་མང་བརྒྱབ་ཐུབ་ཡོད་པ་དེ་ཡིས་དེང་གི་ཆར་འགྲོ་སྡོད་སྤྱོད་གསུམ་ཐོག་དམ་དྲག་བཀག་འགོག་བྱས་པ་ཁག་རིམ་བཞིན་གུ་ཡངས་སུ་གཏོང་གི་ཡོད་པ་བཞིན། ཡུ་རོབ་ཡུལ་གྲུ་ཁག་གི་ནང་དུ་ཡང་ད་ལོ་དབྱར་ཁའི་དུས་སུ་སྨན་ཁབ་ཐོན་ཡུན་གཉིས་ཀར་བརྒྱབ་ཚར་བ་ཁག་ལ་དམ་དྲག་མེད་པའི་ཐོག་ནས་བསྐྱོད་དུ་འཇུག་རྒྱུ་སོགས་སྔར་རྒྱུན་གྱི་ལམ་སྲོལ་དེར་གང་མགྱོགས་བསྐྱོད་ཐུབ་རྒྱུའི་རེ་བ་དང་འཆར་གཞི་བྱེད་ཀྱི་ཡོད་པ་རེད།